ཧེ་ལོ་ཚང་མ་ལ། ཨ་ནི་ང་ཚོ་བཞི་V4 འགྲོ་ཁ་ནང་མི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་དེ་ཨ་ནི་གནམ་གཤིས་ཡག་པོ་བསིལ་པོ་འདུག་ར། ཨ་ནི་ང་ཕྱི་ལོགས་ལ་ཨ་ནི་དེ་ངེད་ཀྱི་ཨ་ནི་དྲི་བ་དྲིས་ལན་དང་དེ་འདྲའི་ག་ཅི་ཅིག་བཞག་ཡོད། ཨ་ནི་འོ་འདི་ལ་དྲི་བ་དྲིས་ལན་ད་འདྲ་མི་འདྲ་མང་པོ་ཞུ་སླེབས་ཤག་ར། ཡིན་ནའི་ངས་དེ་རིང་ག་རེ་བསམ་སོང་ལབ་ན། ད་ཡང་བསྐྱར་ཡང་བསྐྱར་ལབ་དགོས་ར། རི་པིཊ་བྱས་ནས་ཨ་ནི་དྲི་བ་ཁ་ཤས་མང་པོ་ཞིག་སླེབས་ཡོད་འདུག་ར། འོ་འདི་ལ་ཨ་ནི་ད་གལ་ཆེ་ཆེ་གང་ཁ་ཤས་ཅིག་ཨ་ནི་ང་རང་གི་བསམ་རྒྱུ་དང་ཨ་ནི་ང་རང་ཧ་གོ་རྒྱུ་དེ་ཨ་ནི་ངས་ཁྱེད་ཚོ་ལ་འོ་འདི་ལན་ཅིག་རྒྱག་དགོས་བསམ་སོང་ར། ཨ་ནི་ད་དང་པོ་དེ་ལ་ག་རེ་ཞིག་ལབ་ན། ད་ཕལ་ཆེར་ངེད་ཀྱི་ད་ལྟ་ཚོགས་ཞུགས་གནང་མཁན་གསར་པ་མང་པོ་ཅིག་ཡོད་ར། འདི་འདྲ་བོ་འདི་ཚོ་འདྲ་བོ་ཡིན་ན་ཕལ་ཆེར་ངེད་ཀྱི་བརྙན་ཐུང་དེ་མཐོང་ཡོད་ཀྱི་མ་རེད་ཡ། ད་ཁ་ཤས་ཡིན་ད་ཡང་གཟིགས་ཡོད་ཀྱི་རེད། འདི་སྔོན་ལ་ཨ་ནི་ངེད་ཀྱི་ད་ལྟ་སྤུ་གུ་ལ་ཟླ་བ་ལ་དཔེར་ན་ད་ཁྱོ་ག་སྐྱེ་དམན་ཡིན་ནའི་ཁ་ཁ་ཆགས་རྒྱུ་ཡིན་ནའི་ཡང་དགའ་བོ་བྱས་ནས་སྤུ་གུ་ཆགས་རྒྱུ་ཡིན་ནའི་འོ་འདྲ་ལ་སྤུ་གུ་ལ་ཟླ་བ་ལ་པེ་ཤ་ག་ཚོད་སྤྲད་དགོས་ཡོད་མེད་དང་ག་འདྲས་སྤྲད་དགོས་ཡོད་མེད་འོ་འདྲ་སྐོར་བརྙན་ཐུང་ཅིག་ད་ང་ཚོ་སུད་སི་གི་འགྲོ་སྟངས་འདྲ་བོ་ཅིག་གི་འོ་འདྲ་གི་བརྙན་ཐུང་ཅིག་བཟོས་ཡོད་རེད་ཡ། འོ་འདི་ལ་ནི་མི་མང་པོ་ཅིག་གིས་ནི་དྲི་བ་མགོ་ནས་མགོ་ནས་སླེབས་རྒྱུ་ཡོད་ར། འདི་ངས་ད་ནི་ཅིག་ལབ་དགོས་བསམ་སོང་། ཁ་ཤས་ཀྱིས་ག་ལབ་ཡོད་འདུག་ལབ་ན། ཨ་ནི་དྲི་བ་ག་རེ་བཞག་གཙོ་བོ་དེ་ནི་དཔེར་ན་ཆང་ས་མ་རྒྱག་པ་བྱས་ར། ཨ་ནི་སྤུ་གུ་ཆགས་ཡོད་ན་ཨ་ནི་ད་དགའ་བོ་ལབ་དགོས་ར། དགའ་བོ་བྱས་ནས་སྤུ་གུ་ཆགས་ཡོད་ན་པེ་ཤ་སྤྲད་དགོས་མ་རེད་བ་ཟེར། ཡིན་གཅིག་མིན་གཅིག་ཆང་ས་ཁྲིམས་ཐོག་ནས་ཆང་ས་བརྒྱབ་མེད་ན་སྤུ་གུ་ཆགས་ན་པེ་ཤ་སྤྲད་དགོས་མ་རེད་བ་ལབ་ཡ་ཞིག་འདུག་ར། ཨ་ནི་འོ་འདི་འདྲ་བོ་ཡིན་ན་ག་རེ་ལབ་ན་ཡ། ཨ་ནི་འདི་སུ་ཡིན་མིག་ཤེལ་མ་ཕུད་ཤ་ནས་ཡང་སོང་། ཕྱི་ལོགས་ལ་ཐོན་ར། ད་མིག་ཟབ་ར་གི་རེད་བསམ། དངངས་སྐྲག་སྐྱེ་དེ་གནམ་གཤིས་ཡག་པོ་སྐབས་སུ། ཨོ་ཨ་ནི་འདི་རེད་ཤག་ད་ཁོང་ཚོས་ཀྱི་འོ་འདི་ད་ལྟ་དགོངས་དག་ད་ངས་སྐད་ཆ་མགོ་ནས་མགོ་ནས་ཡང་བསྐྱར་འདྲ་བོ་ཆགས་ཡོད་འདུག་ར། ཨ་ནི་ད་པེ་ཤ་སྤུ་གུ་ཡོད་ན་ཡ་གལ་སྲིད་ད་སྐྱེ་དམན་གྱི་ད་ཨ་མ་ར་ལབ་དགོས་ར། ཨ་མ་གི་སྨན་ཁང་ལ་ཁྱོད་རང་ག་ཅིག་སྤུ་གུ་པོ་མིང་བྲིས་ཡོད་ན་ད་ཤོག་གུ་སྒང་ལ་ཁྱོད་རང་མིང་བྲིས་ཚར་ན་ཨ་ནི་འོ་འདི་ལ་ཡ་ཆང་ས་རྒྱག་མ་རྒྱག་ཁྱད་པར་ཅི་ཡང་ཡོད་མ་རེད། འོ་འདི་ལ་ནི་པེ་ཤ་སྤྲད་དགོས་རེད། ཨ་ནི་གལ་སྲིད་ཆང་ས་རྒྱག་ཚར་ན་ད་ཡིན་ད་སོ་སོ་མཉམ་དུ་ར་ཡ། ཆང་ས་མ་རྒྱག་ནས་དགའ་བོ་ཡིན་ན་ཁྱོད་རང་དགའ་བོ་མཉམ་དུ་ཡོད་ནས་ཨ་ནི་སྤུ་གུ་པོ་ཡིན་དུས་པེ་ཤ་སྤྲད་དགོས་རེད། དགའ་བོ་ཁ་ཁ་ཆགས་ནས་ཨ་ནི་སྤུ་གུ་དེ་ད་ལོ་18ལབ་དགོས་ར། རང་མགོ་མ་ཐོན་སོ་སོ་ལས་ཀ་མ་བྱེད་བར་དུ་པེ་ཤ་སྤྲད་དགོས་རེད། འོ་འདི་ལ་ཡང་ཡིན་ད་ང་རང་ཚོ་གི་ཧ་གོ་རྒྱུ་དེ་རེད་བ། ཨ་ནི་གཞན་པ་དྲི་བ་གཞན་པ་ཅིག་ག་ལབ་ཡོད་འདུག་ལབ་ན། ད་དེ་ད་འདི་ཉིད་ནས་ང་ཚོ་གི་ད་བཟའ་ཚང་བར་དང་ཨ་ནི་དགའ་བོ་བར་དེ་འདྲའི་ཕར་ཚུར་འབྲེལ་བ་ལབ་དགོས་ར། ད་སོ་སོ་གི་རི་ལེ་ཤན་བར་ལ་ད་གལ་ཆེ་ཤོས་ག་རེ་ལབ་ཤག་ད་འོ་འདི་མང་པོ་འདྲ་བོ་སླེབས་བསྡད་ཀྱི་འདུག་ར། ད་འདི་ཉིད་ནས་ང་ཚོ་གི་བརྙན་ཐུང་ཅིག་ནང་ལ་པོ་ཡིན་ཊི་ལྔ་སྒང་ལ་འདྲ་བོ་བཤད་ཡོད་རེད། འདི་འདྲ་བོ་ཡིན་ན་ད་ང་རང་སྒེར་གྱི་འདྲ་བོ་ཡིན་ན་འདི་ངེད་ཀྱི་ངའི་བརྙན་ཐུང་ནང་ལབ་པ་ནང་བཞིན་རེད། ཨ་ནི་དགའ་བོ་ཡིན་ནའི་གྲོགས་པོ་གྲོགས་མོ་ཡིན་ནའི་ད་སོ་སོ་ཁྱོ་ག་སྐྱེ་དམན་ཡིན་ནའི་གཙོ་བོ་འདྲ་བོ་དེ་ཕར་ཚུར་ལྟ་བ་མཐུན་ཡ་ལས་དེ་ངེད་ཀྱི་ད་དང་ཤོས་གལ་ཆེ་ཤོས་ཤིག་མཐོང་གི་འདུག་ར། འོ་འདི་འདྲ་བོ་རེད་ཤག་ད་ལྟ་རང་ཅག་ལྟ་བ་མཐུན་ཡ་དེ་བྱས་ནི་ཡིད་ཆེས་ལས་དེ་ད་ར་མི་ལས་ཕར་ཚུར་ཡིད་ཆེས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ངེད་ཀྱིས་ག་རེ་བསམ་གི་འདུག་ལབ་ན་མཚམས་མཚམས་ཡང་སོ་སོ་ལྟ་བ་མཐུན་ན་ཨ་ནི་ལྟ་བ་མཐུན་ན་ག་ལེ་ག་ལེ་ཡིད་ཆེས་དེ་མཉམ་དུ་སླེབས་འགྲོ་ཡ། ད་ང་རའི་བསམ་ཚུལ་དང་མི་ཚང་མ་བསམ་ཚུལ་ལོགས་ཀ་ར་འོ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། འོ་འདི་དྲི་བ་གཅིག་བྱས། ཨ་ནི་གཞན་པ་དྲི་བ་གཅིག་ག་རེ་འདུག་ལབ་ན། ཨ་ནི་འོ་གཅིག་གིས་འདི་ལབ་ཤག་ངས་འདི་དྲི་བ་འདི་ཡག་པོ་མཐོང་སོང་ཡ། ང་རང་གི་མཐོང་སྟངས་ལ། འདི་དྲི་བ་ག་རེ་ཟེར་ན་ལབ་ཤག་ད་བཟའ་ཚང་ཡིན་ནའི་འདྲ། ཨ་ནི་ཡང་དགའ་བོ་ཡིན་ནའི་འདྲ་རེད་བ། སུ་ཡིན་ནའི་ཨ་ནི་ཕར་ཚུར་གསང་བ་ཡོད་ར། ད་མི་ཚང་མ་ལ་སོ་སོ་གི་གསང་བ་བཤད་དགོས་དང་བཤད་མི་དགོས་པ་དང་ག་རེ་ཡིན་ནའི་ད་སྤྱིར་བཏང་གི་ང་ཚོ་གི་ལབ་དགོས་ར་ཡ། སོ་སོ་བཟའ་ཚང་ཡིན་ན་ད་བཟའ་ཚང་ཡིན་ནའི་ཕ་མ་སྤུན་ཀྱག་ད་ག་རེ་ཡིན་ནའི་ད་སོ་སོ་གསང་བ་ག་རེ་ཡིན་ནའི་སྦས་ཡོད་མ་རེད། སྐད་ཆ་གཙང་མ་བཤད་དགོས་རེད། ཁ་ཐུག་བཤད་དགོས་རེད་ལབ་ཡོད་དོ་ཡ། འོ་འདི་ཨ་ནི་གཅིག་གིས་འོ་འདི་སྐུ་ཞབས་གསང་བ་ལས་དེ་བཤད་ན་ཡག་ག་ཡོད་རེད། གསང་བ་ཁ་ཤས་མ་བཤད་ནི་སྦས་བཞག་ན་ད་སྦས་ལབ་དགོས་རེད། ཁ་ལོ་མ་བཤད་ན་ཡག་ག་ཡོད་རེད་ལབ་ཤག་ཡ། འོ་འདི་ད་སི་ཀི་རེཊ་ལབ་དགོས་ར། སི་ཀི་རེཊ་སོ་སོ་གི་ད་ཐག་ཉེ་དེ་ཚོ་ལ་སི་ཀི་རེཊ་ཤེར་བྱེད་ན་ཡག་ག་ཡོད་རེད། ཤེར་མ་བྱེད་ན་ཡག་ག་ཡོད་རེད་རེད་ཤག་ད་ཡོད་དྲི་བ་རྡོག་རྡོག་དེ། ཨ་ནི་འོ་འདི་འདྲ་བོ་ཡིན་ན་ང་ག་རེ་བསམ་གི་འདུག་ལབ་ན་རེད། ད་ཡང་ཁྱོད་རང་ཚོ་སོ་སོ་བསམ་ཚུལ་ཡོད་ར། ཨ་ནི་ཁྱོད་རང་ཚོ་ག་རེ་བསམ་གི་འདུག་མི་སོ་སོ་གི་བསམ་ཚུལ་རེ་རེ་ཡོད་ར། ཨ་ནི་འདི་ཡང་སོ་སོ་བསམ་ཚུལ་ཡང་མཇུག་ལ་ང་དེ་ཀ་མེན་ནང་ལ་བྲིས་ད་རོ། མཆན་ནང་ལ་བཀོད་ད་རོ། སོ་སོ་གི་གསང་བ་འདི་ཕར་ཕྱོགས་ལ་བཤད་ན་ཡག་ག་ཡོད་རེད། མ་བཤད་ན་ཡག་ག་ཡོད་རེད། ངས་ང་རང་གི་བསམ་ཚུལ་འདྲ་བོ་ཡིན་ན་ག་རེ་བསམ་གི་འདུག་ལབ་ན། གསང་བ་སྤྱིར་བཏང་གི་གསང་བ་དང་དེ་འདྲའི་སྐད་ཆ་སྦས་ཡ་དེ་ མ་བྱེད་ན་ཡག་ག་རེད། སོ་སོ་ལ་ག་རེ་བྱུང་བ་དེ་བཤད་བཤད་ཡོད་ན་ཨ་ནི་གཙང་མ་ཅིག་ཡག་ག་ཡོད་རེད་བསམ་གི་འདུག་དཔེར་ན་ཁྱོ་ག་སྐྱེ་དམན་ཅིག་ཡིན་ན་ད་ཁྱོད་རང་དགའ་བོ་ཆགས་དུས་ད་སྔས་མ་ཨ་ཅེ་སྒྲུང་ག་རེ་ཡོད་ནས་ཚང་མ་བཤད་བཤད་ན་ཨ་ནི་རྗེས་མ་ཁོ་གིས་འདི་ཧ་གོ་ན་ཨ་ནི་ཡང་གཅིག་ཡོད་རེད་བསམ་ཡ་ཅིག་ཡོད་ར། འོ་འདི་མེད་པ་བྱེད་ར། ཁ་ཤས་ཡང་མི་ཁ་ཤས་ཡང་ཨ་འདྲ་ཡོད་ར། ད་སྔས་མ་ཚར་ཚར་གྱོ་ཚར་ཚར་རེད། ད་ང་འབྲེལ་བ་མེད། ད་ང་མཉམ་དུ་བསྡད་དུས་ནས་འགོ་བཙུགས་ན་སོ་སོ་ལ་ག་འདྲ་ཡོད་འདི་འོ་འདི་ད་ཏག་ཏག་རེད། ག་ལ་བར་ད་སོ་སོ་ལ་འགྲིག་གི་འདུག་སྔས་མ་སྔས་མ་ཚར་ཚར་རེད་ལབ་ནི་ཡ། སྔས་མ་གང་ལ་གསང་བ་མོ་གསང་བ་ག་རེ་ཡོད་ནས་ཁྱད་པར་མི་འདུག་ལབ་མཁན་ཁ་ཤས་ཡོད་རེད་ཡ། ཁ་ཤས་ཡང་ད་སྔས་ནས་བཤད་བཤད་ཡོད་ན་ཡང་མི་གཞན་པ་ཁ་ཤས་ཀྱིས་འདྲ་ལབ་གི་འདུག་མོ་སྔས་མ་གཅིག་རེད། ཁོ་སྔས་མ་འདི་འདྲ་གཅིག་རེད་ལབ་དེ་ཨ་ནི། མི་གཞན་པ་གི་ཁ་ནས་གོ་དུས་ཡང་ཁ་ཤས་རླུང་ལངས་ཡ་བཟོ་འདྲ་ད་དེ་འདྲས་ད་བྱུང་མ་སྲིད་པ་མ་རེད་འདུག་ཡ། འོ་འདྲས་ཡིན་དུས་ཡང་སོ་སོ་གི་སྔས་ནས་ལབ་ཚར་ན་འོ་ཡ་དེ་ད་ང་ཧ་གོ་གི་ཡོད། སྔས་མ་ནས་དེ་འདྲས་མོ་གིས་ལབ་སོང་ཁོ་གིས་ལབ་སོང་ལབ་ནས་དེ་འདྲས་མང་པོ་ཅིག་ཆགས་ཀྱི་འདུག་ཡ། འོ་འདི་བྱས་ནས་ནི་ད་ཁྱོད་རང་ཚོ་ག་རེ་བསམ་གྱི་འདུག་ར། ངའི་གི་བསམ་པ་ལ། གསང་བ་སྤྱིར་བཏང་གི་ད་གསང་བ་ཚང་མ་བཤད་བཞག་ན་ཡག་ཤོས་རེད་བསམ་གྱི་འདུག་ཡ། ད་སུ་དང་སུ་ཡིན་ནའི་ད་ར་སོ་སོ་དཔེར་ན་སྤུ་གུ་འདྲ་བོ་ཡིན་ན་སོ་སོ་ཕ་མ་ལ་སོ་སོ་ག་རེ་བྱུང་བ་སོ་སོ་ག་རེ་ཡིན་པ་དེ་ཕར་ཤེར་བྱེད་བཞག་ན་ཨ་ནི་སོ་སོའི་བློ་བདེ་འགྲོ་གི། ད་ཁྱོ་ག་སྐྱེ་དམན་ཡིན་ནའི་དགའ་བོ་ཡིན་ནའི་འོ་འདྲ་སོ་སོ་ལ་ག་རེ་སྔས་མ་བྱུང་རྒྱུ་ད་ག་རེ་ཡིན་ནའི་དེ་ཚང་མ་བཤད་བཞག་ན་རྗེས་མ་ཁོ་གིས་གཞན་པ་ཅིག་ཙམ་ནས་གོ་དུས་ང་འདི་སྔས་མ་ངས་འདི་ལབ་ཚར་སོང་ཧ་གོ་གི་ཡོད་ལབ་ན་ག་ཁྱད་པར་མི་འདུག་ཡ། འོ་འདི་བྱས་ནས་ནི་ཡང་གསང་བ་བཤད་ན་ཡག་པོ་ཡོད་རེད་བསམ་གི་འདུག་ད་ཡང་ཁ་ཤས་གསང་བ་དཔེར་ན་ཨིན་ཇི་མ་སོང་ན་ང་ཚོ་dark secret ལབ་གི་འདུག་ཡ། འོ་འདི་འདྲ་བོ་ཡིན་ན་ད་གསང་བ་རྦད་དེ་ག་འདྲས་ལབ་དགོས་རེད། ད་ཚད་ནས་བརྒལ་རྒྱུ་བཟོ་འདྲ་ལབ་དགོས་རེད། ད་དཔེར་ན་ངེད་ཀྱི་མི་འདྲ་བོ་ཅིག་བསད་ཡིན་ན་ད་ཁོ་ལ་སྔས་མ་ནས་མ་ལབ་མི་བསད་ལབ་མི་སུ་གཅིག་གིས་ཧ་གོ་གི་མེད་ན་རེད་ད་ར། ད་དེ་སོ་སོ་རང་གི་གསང་བ་ར། ད་དེ་ཚོ་dark secret འདྲ་བོ་ཆགས་ར། འོ་འདྲ་ཡིན་ན་ཡང་ངས་ག་རེ་བསམ་གི་འདུག་ལབ་ན་ཨ་ནི་ཡང་སོ་སོ་གི་བཤད་དགོས་མ་དགོས་ལབ་ད་འདི་གཙོ་བོ་སོ་སོ་རང་བསམ་བློ་ཡག་པོ་བཏང་ར། ཨ་ནི་མི་སོ་སོ་གི་གཙོ་བོ་ཁྱེད་རང་གི་གསང་བ་བཤད་ས་གི་མི་ཅིག་ཡོད་ར། འོ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི་འདུག་ག་ཅི་ལབ་ན། དཔེར་ན་ཁྱོ་ག་སྐྱེ་དམན་འདྲ་བོ་བྱས་ན་ཁྱེད་རང་གཉིས་ཕར་ཚུར་ངོ་ཤེས་ཀྱི་ད་མི་ཁྱེད་རང་གི་ཁྱོ་ག་ཡིན་ན་སྐྱེ་དམན་ཡིན་ན་འདི་ཕར་ཕྱོགས་དེ་ག་འདྲས་ཡོད་ཨ་ཅིག་ཧ་གོ་གི་རེད་ཡ། ད་འོ་འདི་ཨ་ནི་ཁྱོད་རང་གི་སོ་སོ་གི་དཔེར་ན་གདེང་ཚོད་འདྲ་བོ་ཞིག་དགོས་རེད་བསམ་གི་འདུག་གལ་སྲིད་ཁྱོད་རང་གི་ཁྱོད་རང་ལ་དཔེ་dark secret ཅིག་ཡོད་ན་འདི་བཤད་ན་རེད་ད། ཁྱོ་ག་ཕར་ཕྱོགས་དེ་འདི་གི་ཁས་ལེན་ཐུབ་ཀྱི་རེད་མ་རེད། སྐྱེ་དམན་ཡིན་ན་སྐྱེ་དམན་འདི་གི་ཁས་ལེན་ཐུབ་ཀྱི་རེད་མ་རེད་ལབ་ཡ་ཞིག་ད། འོ་འདི་ཁྱོད་རང་ལ་གདེང་ཚོད་ཞིག་དགོས་རེད་བསམ་གི་འདུག་ར། ག་ཅི་ལབ་ན་གལ་སྲིད་ཁྱེད་རང་གི་གསང་བ་ད་སོ་སོ་གི་དཔེ་ད་ག་ལབ་གསང་བ་ཆེན་པོ་ཅིག་ཨ་ནི་ཕར་ཕྱོགས་དེ་ལ་བཤད་པ་ཡིན་ན་གལ་སྲིད་ཡང་ཁོ་གི་འདི་ཉན་གྱི་ནུས་པ་དེ་མེད་ན་ཡ་ཨ་ནི་ཡང་འདི་མགོ་རྟིང་སློག་ཡ་ཅིག་ཡ་ག་ལབ་རེད་ད། ཁོ་གསང་བ་ད་ཁོ་ཡིན་ནའི་མོ་ཡིན་ནའི་གསང་བ་འདི་ཧ་གོ་ནི་རྦད་དེ་ག་ལབ་ཡང་ཧང་སང་ནི་ཡ། གསང་བ་སོ་སོ་གི་ད་ཡག་པོ་བྱས་ནས་བཤད་རོགས། བཤད་རྒྱུ་དེ་སྡུག་ག་ཆགས་ཡ་ཅིག་འཁྲུག་པ་ཤོར་འདྲ་མི་འདྲ་ཆགས་ཡ་ཅིག་འོ་འདྲ་འདྲ་བསམ་གི་འདུག་ར། འོ་འདྲ་ར་ཡིན་ན་ཡང་ཚ་ཚ་སྐྱོ་ད་ག་རེ་ཡིན་ན་སོ་སོ་ལ་ཞུ་dark secret ཡོད་ན་ད་མ་བཤད་ན་ཡག་ཤོས་རེད་བསམ་གི་འདུག་ག་ཅི་ན་past is never come back མ་རེད། ཚ་ཚ་སྐྱོ་དེ་མགོ་ནས་ནི་ལས་ཡ་ཡོད་མ་རེད། ཨ་ནི་ཡང་འདི་བཤད་ནས་ཁྱོད་རང་གི་ད་ལྟ་གི་སོ་སོ་གི་འཚོ་བ་དེ་ལ་གནོད་གི་ཡོད་ན་ཨ་ནི་འདི་བཤད་ནས་ག་ཕན་ཡོན་ནི་ཡོད་མ་རེད། གནོད་ན་ཆོ་མི་འདུག་ཨ་ཡ། སོ་སོ་ད་ལྟ་མི་ཚེ་ཡག་པོ་ཞིག་འགྲོ་བསྡད་ཡོད་ན་རེད་ད། འོ་འདྲ་འགྲོ་བསམ་གི་འདུག་ད་གལ་སྲིད་གསང་བ་བཤད་མ་དགོས་མི་ཕར་ཕྱོགས་དེ་རེད་ད། སོ་སོ་བཤད་ས་དེ་ལ་རང་གཙོ་བོ་ལི་རེད་བསམ་གི་འདུག་བཤད་ས་དེ་གལ་སྲིད་གསང་བ་དེ་ཉན་མ་ཐུབ་ཡ་དེ་འདྲ་ཡིན་ན་ཡ་ཨ་ནི་ཡ་སོ་སོ་གི་ད་བཤད་ཁ་བྱས་ཕར་ཕྱོགས་དེ་གསང་བ་དེ་ཁོ་ར་མགོ་ཡུ་འཁོར་ཡ་བྱོས་ཨ། འོ་འདྲ་འགྲོ་བྱས་ནས་ཡང་ཁྱོད་དེ་འདྲ་ཁྱོད་ཡང་ཁ་ཤས་འོ་འདྲ་འདུག་ཨ་ཡ། སོ་སོ་གི་གསང་བ་ཡག་པོ་བྱས་ནས་བཤད་ར། ད་དཔེར་ན་དཔེ་ཆུང་ཆུང་ཅིག་རེད། ད་ཁྱེད་རང་ལ་དགའ་བོ་ཅིག་ཡོད་ན་ཉི་མ་མོ་ངའི་དགའ་བོ་རེད། ཁོ་ངའི་དགའ་བོ་རེད་ཅིག་ལབ་ག་བྱས། ཡང་ཁ་ཤས་ཁྱོ་ག་སྐྱེ་དམན་དང་དགའ་བོ་ནང་ལོགས་ལ་ཕར་ཚུར་jealousy ལབ་ཀྱི་འདུག་ཨ་ཡ། དམིགས་བསལ་ལབ་ཀྱི་འདུག་ད་བོད་པ་ཡི་ད་དམིགས་བསལ་དང་jealousy དང་དེ་འདྲ་ཡོད་དུས་ཡང་དཔེར་ན་ཉིན་ད་གཅིག་གིས་ལབ་ཡོད་ན་རེད་ད་ར། དགའ་བོ་ཡི་ཁྱོ་ག་སྐྱེ་དམན་སུ་ཡིན་ན་ངའི་སྔས་མ་འདི་བུ་འདི་ངའི་དགའ་བོ་རེད། བུ་མོ་འདི་ངའི་དགའ་བོ་ལབ་ན་ཡང་རྗེས་མ་སོ་སོ་ཐུག་དུས་ད་ཁ་ཤས་ཡང་ད་དེང་སང་མང་པོ་འདྲ་འདུག་ཨ་ཡ། ཧའི་ཧ་ལོ་ལབ་ཀྱི་འདུག་ཨ། སྔས་མ་སོ་སོ་ex ཡིན་ན་ག་རེ་ཡིན་ན་ཚ་ཚ་སྐྱོ་ཚ་ཚ་བ་ད་ད་ལྟ་མགོ་ནས་འབྲེལ་བ་དེ་ཡོད་མ་རེད། ཡིན་ན་ཡང་ག་པ་ལ་ཐུག་ནས་ཧ་ཧུ་ལབ་ནས་གད་མོ་ཚ་ཚ་བྱས་ནས་གདོང་ནག་པོ་སྟོན་མ་དགོས་པ་བྱས་ནས་འོ་འདི་ཡག་པོ་ད་ར་ཡ། འོ་འདི་བྱས་འོ་འདི་ཐུག་དུས་ཡང་དཔེར་ན་ང་དང་ཁྱོ་ག་མཉམ་དུ་འགྲོ་བསྡད་ཡོད་ན་ད་གཅིག་གིས་སྔས་མ་ངའི་ཨ་ཅེ་འདི་ex རེད་འགྲོ་ལབ་ཡོད་ན་ད་ཁོ་དང་མོ་གཉིས་ཀ་ཡི་ཧ་གོ་གོ་ར། གཉིས་ཀ་ཡང་འོ་འདི་ཐུག་དུས་ཡང་ཕར་ཚུར་ཐུག་དུས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་འགྲོ་ལབ་ར། ད་ཡང་ད་འདི་ཚར་ར་ཕར་ཚུར་འགྲོ་ར། ཡང་ཁ་ཤས་ཀྱིས་འོ་ལེ་ད་ཁྱོད་སྔས་མ་འདི་མཉམ་དུ་འཁྲུག་ར་འདི་འདི་རེད་ལབ་ནས་ཡང་ དམིགས་བསལ་འདྲ་བོ་ཅིག་ལབ་ར་ཇེ་ལེ་སི་ལབ་ནས་འོ་འདྲ་ཅིག་སླེབས་འདུག་ཡ། ཡང་འོ་འདྲ་འདྲ་བོ་འདི་ཚོ་ཡིན་ན་ཡང་ག་ལབ་ར་ད་ཡང་འདི་རྙོག་དྲ་ཐོལ་པ་རེད་འདུག་ཡ། ད་གལ་སྲིད་སྔོན་མ་ཁོ་གིས་ཤེས་མེད་ན་ཧ་གོ་གི་མེད་ན་ར་ད་དེ་ཐུག་དུས་ཧའི་བའི་ལབ་རྫོགས་ར། འདི་ལ་རྙོག་དྲ་ཡོད་མ་རེད་ཡ། ད་ཡང་འདི་སྔོན་ནས་སོ་སོ་གིས་གསང་བ་བཤད་ཁ་བྱས་ཨ་ནི་ཡང་ཕར་ཕྱོགས་ཉན་མཁན་འདི་ཏིས་ག་ལབ་ར་ད་དོགས་པ་ཚ་བོ་དང་འདི་འདྲའི་འདྲ་བོ་མང་པོ་ཡོད་མཁན་ཡིན་ན་གསང་བ་འདི་ཚོ་མ་བཤད་ན་ཡག་ག་ཡོད་རེད་བསམ་གི་འདུག་ར། འོ་འདྲ་འདྲ་བོ་ཞིག་རེད་ཤག་ད་དགོངས་དག་འདི་ལ་ཏིས་ལན་མང་པོ་འདྲ་བོ་ཆགས། འདི་མང་པོ་ག་ཅིག་ལབ་ན་ད་ང་རང་གི་བསམ་ཚུལ་དེ་ཁྱེད་རྣམ་པ་ལ་བཤད་ཡིན་རོ། ད་ཡང་ཁྱེད་རང་ཚོ་གི་བསམ་ཚུལ་ག་རེ་ཡོད་དེ་ད་ར་ཨ་ནི་མཇུག་ལ་ཁྱེད་རང་ཚོ་མཆན་ནང་ལ་བཀོད་ད་ར། ག་ཅིག་ནི་མི་སོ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 ་རེ་རེ་ཡོད་ར། ད་འདི་ང་ཚོ་བརྗོད་བྱ་མ་བཟུང་ནས་ཊོ་པིག་ལབ་ར། འོ་འདི་ཞུ་ཆུང་ཆུང་མ་རེད་དོ་ཡ། ཆེན་པོ་རེད་དོ་ཡ། འོ་འདི་བྱས་ནས་ཨ་ནི་ཁྱེད་ཚོ་མཇུག་ལ་སོ་སོ་བསམ་བློ་བཏང་ནས་འོ་འདི་ག་འདྲས་ཁྱོད་རང་གི་ད་སོ་སོ་ཟིན་ངའི་མི་སོ་སོ་ཨིན་ཌི་བི་ཇུ་ཨལ་ར་སྒེར་གྱི་ལྟད་མོ་ལྟ་མཁན་དེ་ཚོ་ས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 ོ་ཧ་གོ་གི་ར། ཡང་ཁྱེད་རང་ཚོ་ག་རེ་བསམ་གི་འདུག་འོ་འདི་ཨ་ནི་མཇུག་ལ་ཀོ་མེན་ནང་བྲིས་རོགས་གནང་། འོ་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་དྲི་བ་གཞན་པ་ག་རེ་ཤག་ལབ་ན་ཨ་ནི་དྲི་བ་གཞན་པ་ད་མང་ཆེ་འདྲ་བོ་འདྲ་བོ་རེད་ཤག་ཡ། ད་ཁ་ཤས་ང་གཉིས་ག་ཅིག་སྔོན་མ་སྔོན་མ་ད་ལྟ་ང་གཉིས་ད་ལྟ་ང་དང་ངའི་ཁྱོ་ག་ག་ཅིག་ལབ་སི་ཊོ་རི་ག་ཅིག་སྒྲུང་ལྟ་མཁན་དེ་ད་སྔོན་མ་ཡིན་ན་ང་བརྙན་ཐུང་དང་པོ་སྐབས་སུ་དང་པོ་དུ་བ་བཟོ་དུས་འོ་འདི་ལ་ད་མི་དཔེ་མང་པོ་ཚོགས་ཞུགས་གནང་མཁན་གསར་པ་བྱུང་རུ་ཡོད། ཨ་ནི་འདི་མཇུག་ནས་ཡང་ཁ་ཤས་ཅིག་མ་ལྟ་མཁན་ད་ད་ལྟ་དཔེར་ན་ནན་ཅག་ཚོགས་ཞུགས་གནང་མཁན་འདི་ཚོ་གིས་ཡང་འོ་འདི་ལ་ལྟ་ནས་ཡང་ཁ་ཤས་དྲི་བ་ཁྱེད་གཉིས་ཐུག་སྟངས་ངོ་དེབ་དང་འདི་འདྲའི་ནང་ལ་ཐུག་ནས་ཡང་ཆང་ས་འདི་འདྲའི་བརྒྱབ་ད་ད་ལྟ་སྤུ་གུ་ཡོད་འདི་འདྲའི་ཕྱིར་ར་ངོ་ནས་ཡང་ཁ་ཤས་ཡང་ད་དེང་སང་ད་དངོས་གནས་བྱས་ན་མང་ཆེ་ད་དེ་ག་ལ་ད་སོ་ཤལ་མི་ཌི་ཡ་ཐུ་རུ་ལ་འདྲ་ཐུག་འདུག་ཨ་ཡ། ད་སྔོན་མ་ཡིན་ན་ཏིས་འོ་འདྲ་ཉུང་ཉུང་འདྲ་བོ་མཐོང་གོ་རང་ཁོང་ཚོ་འོ་ཏིས་ཡང་ངོ་དེབ་ད་དེ་འདྲའི་ནང་ཐུག་ནས་ཆང་ས་བརྒྱབ་ནས་ད་ལྟ་ད་ཁྱེད་ང་ཚོ་བརྙན་ཐུང་བཟོས་ནས་ཁོང་ཚོ་མཐོང་བསྡད་གོ་ར། ད་ཁྱེད་རྣམ་པ་ཡང་འོ་འདི་ཡང་ཁོང་ཚོ་ཏིས་དེ་འདྲའི་ག་ལ་ཏིས་མ་འདྲ་འདྲ་བོ་མཐོང་གི་འདུག་འོ་འདྲ་འདྲ་བོ་ལ་ཞུ་ཡ། ད་དེ་ང་ཚོ་གི་ང་རང་གཉིས་ཀྱི་ད་བདེན་པ་དེ་བཤད་ཡི་ཡོད། ངོ་དེབ་ནང་ལ་དང་པོ་འོ་འདྲ་ངོ་ཤེས་རྒྱུ་འདྲ་བོ་རེད། ཨ་ནི་འོ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་དྲི་བ་གཞན་པ་ག་རེ་ཤག་ལབ་ན། ག་རེ་ཤག་དེ་མཇུག་ལ། ཡ་ད་དྲི་བ་གཞན་པ་འོ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་འོ་གཅིག་གིས་འོ་འདྲ་ལབ་ཤག་ཁྱེད་གཉིས་ཕར་ཚུར་གཅིག་འགྲིག་མ་འགྲིག་བྱུང་དུས་ཨ་ནི་དང་པོ་སུས་དགོངས་དག་ལབ་ཀྱི་ཡོད་ལབ་ཤག་ཡ་ང་དང་ཨ་ཕ། ཨ་ནི་ད་ང་གཉིས་འདྲ་བོ་ཡིན་ན་ཡ་ང་ཡང་ག་འདྲ་ཡིན་ལབ་དགོས། ང་རླུང་ལངས་ན་ང་རྩོད་རྒྱག་འཁྲུག་པ་རྒྱག་འདྲ་འདྲ་བོ་མེད་ཡ། ང་རླུང་ལངས་ན་ཁ་བཙུམ་བསྡད་ཤེས་ཀྱི་ཡོད། གདོང་པ་ནག་པོ་སྟོན་སྐད་ཆ་མ་བཤད་ནས་བསྡད་ཤེས་ཀྱི་ཡོད། ཨ་ནི་ཁོ་ད་རླུང་ལངས་ན་མཚམས་མཚམས་སྐད་ཆ་བཤད་ཀྱི་རེད། ཨ་ནི་ཁོ་ཡ་བྱེད་ཀྱི་མ་རེད་ཡ། ཞེ་དྲག་ཞེ་དྲག་འོ་འདྲ་ང་གཉིས་འདྲ་ཏིས་འདྲ་བོ་ཡོད་རེད། ཡིན་ནའི་ང་མང་ཆེ་འོ་འདྲ་འདྲ་བོ་བྱེད། ང་རླུང་ལངས་ར། ང་སྐད་ཆ་བཤད་ཀྱི་མེད། འཁྲུག་པ་རྒྱག་འདྲ་ཁ་སྐད་རྒྱག་བྱས་ད་ང་འོ་འདི་བྱས་མེད། ང་རླུང་ལངས་ར་ཁ་བཙུམ་བསྡད་ཤག་ཨ་ནི་སྐད་ཆ་མ་བཤད་ནས་བསྡད་ཤག་ཡ། མཇུག་ལ་ག་ལེ་ག་ལེ་སྐད་ཆ་བཤད་འགྲོ་གི་འདུག་ད་སྤྱིར་བཏང་གི་གཅིག་གིས་དགོངས་དག་ང་གཉིས་ཕར་ཚུར་འདྲ་དགོངས་དག་ལབ་རེས་རྩོད་རྒྱུ་འདྲ་འདྲ་བོ་ད་ཞེ་དྲག་དྲན་གྱི་མི་འདུག་ར། དྲང་པོ་བཤད་ན་ནི་ཡང་འདྲ་རྒྱུན་རིང་པོ་འདྲ་སྐད་ཆ་མ་བཤད་ནས་རྒྱུན་རིང་པོ་འདྲ་བསྡད་མ་མྱོང་། ཏིས་ཏིས་འདྲ་རླུང་ལངས་ར་ཞོགས་ཀས་རླུང་ལངས་ར་རླུང་ལངས་ལས་ཀ་ལ་འགྲོ་འགྲོ་ཡང་མཇུག་ལ་ལས་ཀ་ཚར་དུས་ཡང་གང་ཞིག་ག་འདྲ་སྐད་ཆ་བཤད་འདྲ་མར་སླེབས་དུས་ཡང་ནོར་མལ་འདྲ་བོ་འདྲ་བཤད་འདྲ་འདྲ་བོ་རེད་ཤག་ང་གཉིས་འདྲ་བོ་ཡིན་ན། གཅིག་གཅིག་དགོངས་དག་ཁོ་གིས་ལབ་སོང་ངས་ལབ་སོང་ལབ་ཡ་འདྲ་དྲང་པོ་བཤད་ཡ་ཡང་ང་དམིགས་བསལ་དྲན་གྱི་མི་འདུག་ད་ང་རང་འདྲ་བོ་ཡིན་ན་འོ་འདྲ་ཡིན། ང་རླུང་ལངས་ན་སྐད་ཆ་མ་བཤད་ཁ་བཙུམ་ནས་བསྡད་ནས་བཞག་ཞིག་ཡ་བསྡད་འོ་འདྲ་འདྲ་བོ་ཅིག་ཡིན། ཨ་ནི་གཞན་པ་ག་རེ་ཤག་ཨ་ནི་གཞན་པ་དྲི་བ་ད་ཡ་མང་ཆེ་ད་འདྲ་ཞུ་གལ་ཆེན་པོ་འདྲ་བོ་མི་འདུག་ད་ང་རང་གིས་གལ་ཆེན་པོ་མཐོང་རྒྱུ་འོ་འདྲ་འདྲ་བོ་རེད་ཤག་ཨ་ནི་འོ་གཅིག་འོ་འདྲ་ལབ་ས་གལ་སྲིད་ཆང་ས་རྒྱག་ཡོད་པ་བྱས་ར། ཨ་ནི་འདི་ལབ་ཤག་ཆང་ས་རྒྱག་པ་བྱས་ཨ་ནི་ཡང་གཅིག་ལས་ཀ་མ་བྱེད་གཅིག་ལས་ཀ་བྱས་ན་གཅིག་ལྟ་དགོས་རེད་ལབ། ད་འདི་སྐྱེ་དམན་གཅིག་པུ་ལྟ་དགོས་རེད་པས་ལབ་ཤག་འདུག་ར། འོ་འདི་འདྲ་ཡིན་ས་མ་རེད། ད་འདི་འདྲ་ཡིན་ས་རེད། གལ་སྲིད་ཆང་ས་རྒྱག་ཡོད་ན་ར་ད་ཁྱོད་རང་གཉིས་བར་ལ་སུ་ཡག་པོ་སུ་ད་ཏིས་དཔལ་འབྱོར་ཐོག་ལ་ལབ་དགོས་ར། ད་སུ་སྐྱོ་བ་ཡོད་ནས་འོ་འདི་གི་ལྟ་དགོས་ས་རེད། དཔེར་ན་ད་མང་ཆེ་དེ་བ་ཁྱོ་ག་གི་པེ་ཤ་སྤྲད་དགོས་འདུག་ལབ་དགོས་ར། སྐྱེ་དམན་ལ་སྐྱེ་སྤུ་གུ་ད་ག་ཅི་ན་འདི་མང་ཆེ་ག་ཅི་ན་ཆགས་དགོས་ལབ་ན་སྐྱེ་དམན་དེ་སྤུ་གུ་ལྟ་ནས་བསྡད་དགོས་ར། ད་འོ་འདི་བྱས་ན་ད་ལས་ཀ་ཞུ་མ་ཆོག་ཅེས་སྤུ་གུ་དེ་ནས་ལྟ་ནས་བསྡད་དུས་ཡང་སྤུ་གུ་དེ་རང་མགོ་མ་ཐོན་བར་དུ་ཁྱོ་ག་དེ་ལྟ་དགོས། དེ་ད་སྤུ་གུ་དེ་ཡིན་ཚེ་ར་སྐྱེ་དམན་ལྟ་ཡ་ལས་ཤིག་དང་འོ་འདི་འདྲ་ཤག་གལ་སྲིད་སྐྱེ་དམན་ལས་ཀ་བྱེད་ཀྱི་མེད་ན་ཡ་ཨ་ནི་ཡང་ཁྱོད་རང་སྐྱེ་དམན་དེ་ལྟ་དགོས་འདུག་མཉམ་དུ་སྤུ་གུ་དང་མཉམ་དུ་སྐྱེ་དམན་དེ་ལ་འགྲོ་སོང་ཕྱེད་ཀ་ཚང་མ་བཏང་དགོས་འདུག་ར། ཨ་ནི་ཡང་གལ་སྲིད་ཁྱོ་ག་ཡ་འོ་འདྲ་ཡང་ སྐྱེ་དམན་དེ་ལ་དཔལ་འབྱོར་དང་ད་དེ་འདྲའི་ཐོག་ལ་ཅེས་མེད་པ་བྱས་ར། དཀའ་ངལ་ཅེས་མེད་པ་བྱས། ཡང་ཁྱོ་ག་ཁ་ཁུ་ཅིག་མ་བྱེད་ཏིས་མ་ག་ལ་བར་ད་སྐྱོ་པོ་འགྲོ་སྐྱོ་པོ་ལངས་ར། ད་དཔལ་འབྱོར་ཐོག་ལ་དེ་འདྲའི་མེད་སྐྱོ་ལས་ཀ་མེད་སྐྱོ་འདྲ་ཡིན་ན་ཡང་གལ་སྲིད་སྐྱེ་དམན་སྤུ་གུ་དེ་ཁྱོ་ག་དང་དེ་འདྲ་གི་ལྟ་གི་ཡོད་ན་ཡང་ཁྱོ་ག་དང་སྤུ་གུ་དང་དེ་ཚོ་ཡང་སྐྱེ་དམན་གྱིས་ལྟ་དགོས་ཀྱི་འདུག་ད་འོ་འདི་རེད་ཤག་ཁ་ཅིག་ན། ཁྱོ་ག་གཅིག་པུ་གིས་པེ་ཤ་སྤྲད་དགོས་ཡ་དང་སྐྱེ་དམན་གྱིས་སྤྲད་མི་དགོས་ཡ་འོ་འདྲ་མ་རེད་ཤག་འོ་འདི་ལ་ཡིན། ཨ་ནི་གཞན་པ། ཡ་ད་གཞན་པ་འོ་འདྲ་འགྲོ་ཅི་རེད་ཤག་ཨ་ནི། ད་ད་རིང་ད་གམ་ཚེ་མཚམས་བཞག་གི་ཡིན། ཡ་ངས་འདི་སྐད་ཆ་ཏིས་མ་གནང་རེ་མང་དྲན་ཟེར་ཏིས་མགྱོགས་པོ། བརྙན་ཐུང་རིང་པོ་ཆགས་ཡོད་འདུག་ར། ཨ་ནི་འོ་འདི་ལ་དགོངས་འགལ་མེད་པ་ཞུ། ཡ་ཡ་ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་ཡང་རྗེས་མ་དྲི་བ་དྲིས་ལན་སྒོ་ནས་བླུག་གི་ཡིན་རོ། ཡིན་ནའི། དྲི་བ་དྲིས་ལན་སྐུ་ངལ་མང་ཆེ་ངས་ཁ་ཅིག་ནི་འདྲ་བོ་འདྲ་བོ་རེད་ཤག་ཞུ་ག་ལ་བར་ང་རང་གིས་ད་མི་ཚང་མ་གི་ལ་ཕན་ཡ་འདྲ་བོ་དང་ཡང་ཅིག་གལ་ཆེན་པོ་འདྲ་བོ་དང་དེ་འདྲ་འདྲ་བོ་ཞེ་དྲག་མེད་སྐྱོ་འདྲ་བོ་ཞིག་འདུག་ར། ཨ་ནི་ཡང་འོ་འདི་ཚོ་ལ་ལན་རྒྱག་མེད། ཨ་ནི་དགོངས་དག་ཡང་ཁྱེད་རང་ཚོ་ངའི་དྲི་བ་དེ་ལ་ལན་རྒྱག་མ་སོང་བསམ་ནས་ཡང་བློ་ཕམ་མ་བྱེད་རེ་བྱེད་ར། འོ་འདི་བྱས་ནས་ཨ་ནི་till then bye bye། ཨ་ནི་ད་ག་རང་ཡིན། ཨ་ནི་ཡང་གལ་སྲིད་བརྙན་ཐུང་འདིའི་བརྒྱུད་ནས་ཡང་གལ་སྲིད་གསར་པ་གཟིགས་མཁན་ཡིན་ན་ཨ་ནི་ང་ཚོ་ཤི་བི་4་འགྲོ་ག་ནང་མི་ནང་ལ་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་ཡང་རྗེས་མ་མཇལ་ཡོང་། ཚང་མ་ལ་ཚེ་རིང་བཀའ་དྲིན་ཆེ། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཨ་ནི་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚེ་རིང་།